ཅི་ད། སྙིང་རྗེ་དྲགས། That's a cookie. This is a cookie. ཨ་ནི་ཡུ་སུ་སྐྱིད་ལོས་བྱུང་ས་དེ་རིང་ཧེ་ལོ་ཝིན་ལ། Look at this. དང་པོ་ཧེ་ལོ་ཝིན་ལ་སྐྱིད་ལོས་བྱུང་སོང་ལེ། Yes. Yes. ཡུ་སུ་ད་ཐང་ཆད་ཤག But I'm so tired. Look, guys. This is a Halloween pencil. འདི་འདུག་འདི་འདུག Yeah. འདི། ཨ་མ་ད་ད་སྙན་པ་ག་དུས་ཟ་ས་འདུག་གདོང་པ་སྟོན་དང་གདོང་པ་ག་འདྲ་སྟོན་དེ། ད་ད་སྤུན་མཆེད་གསུམ། Oh no, the Halloween gem. གྲོགས་ཏོག་བཟོ་ཡ་ང་ཡི་ཟ་ཡི་ཟ་ཕྱིན་པ་ལམ་ཀ་ལ། ཨ་ནི། ཕེ་མི་ལི་གཅིག་གིས་འདི་འདྲ་སྟེར་གྱི་འདུག་ཡ་དེ། Tequila Smash ལབ་ནི་ཡ། ཕ་མ་འདི་ཚོ་ལ་ཨེ་འདྲ་སྟེར་གྱི་འདུག་ཝའིན་སྟེར་གྱི་འདུག་ཝའིན་བོ་ཊལ་ཡ། ཝའིན་བོ་ཊལ་ཆུང་ཆུང་འདྲ་བོ་ཅིག་འདུག་ཨ་ནི་འདི་འདུག་ཨ་ནི་སི་པར་ཀི་ལིང་ཝ་ཊར་འདྲ་བོ་ཡོད་ས་རེད་ཡ། ཨེ་འདྲ་འདྲ་བོ་སྟེར་གྱི་འདུག་ཡག་པོ་རེད་ར། བསམ་བློ་ཡག་པོ་བཏང་ནས། ཁྱི་ལེན་པ་ཡིན་ནའི་ཆར་པ་འདྲ་བོ་རྒྱབ་ཅིག་ད་ངས་བཏུང་མེད། And this. འདུག་འདུག་ཨ་ནི་པ་ད་ད་ཁང་འདི་ཤི་ད། Yeah. Gummies, gummies. Kit Kat མང་དྲགས་དེ་ཡ། Kit Kat. Gummies. འདུག Gummies. འདི་རི་སིས་ལབ་རྒྱུ། ང་ད་འདི་ཞེ་པོ་ཞེ་པོ་མི་འདུག Put the gummies in the gummy box. I mean, not the gummy box. ཡུ་སུ་འདི་ད་གོ་ཞེ་དྲག་ཡོད་མ་རེད། Caramel, caramel. ཨ་ནི་འདི་ག་རེ། I'm not eating that. Aeros, Aero chocolate. ཨེ། པམ་ཀིན་སྙིང་རྗེ་མོ་ཞིག་འདུག་གླང་ཆེན་རོ་སི། ཨོ་ད་དེ་རིང་གཡུ་མཚོ་སློབ་གྲྭ་འགྲོ་ཡ་རག་ཡོད་མ་རེད། ཚ་བ་འབར་ཤག་ཨ་ནི་དེ་རིང་ཉིན་མོ་ཉིན་གང་ཉལ། ཨ་ནི་ཉིན་གུང་ང་ཚོ་ད་དེ་ཝོག་ལ་འགྲོ་ཡ་ཡིན། གཡུ་མཚོ་དེ་ཆམ་པ་ཆམ་པ་མ་རེད་མོ། དེ་ཨིན་ཕེག་ཤན་འདྲ་བོ་ཆགས་དང་དེ་སྨན་ཁང་སླེབས་ཏེ། གཡུ་མཚོ། ཞིག་དེ་གྲོགས་པོ་མཐོང་ཡ་ལ། དེ་སྤུ་གུ་སྨན་ཁང་རེད། སྙིང་རྗེ་མོ་འདྲ་སྤུ་གུ་སྨན་ཁང་། ཨོ་ཁེ་ད་འགྲོ་ཡིན་སོ། སྨན་ཁང་ཕི་ལོབ་ཆགས། ནམ་རྒྱུན་ཝོག་ཨིན་ཀི་ལི་ནིག་ར་ཡ། ཨ་ནི་དེ་རིང་ཝོག་ཨིན་ས་ཁ་སང་ཇུ་ལའི་ནས་བྱས་ནས་ཅེན་ཇི་བྱས་ཚར་ཟེར། No more walk-in clinic ལ། ཨ་ནི་ཨེ་པོའིན་མེན་ལེན་དགོས་འདུག་ཨ། ཨ་ནི་ཨེ་པོའིན་མེན་ད་ལྟ་ལེན་པ་དེ་རིང་ང་ཅི་ཚང་མ་ཕུལ་རེད་བུ་ཀིང་། ད་སང་ཉིན་གཞི་ནས་ཆུ་ཚོད་7པ་ལ་ཨ་ནི་བུ་ཀིང་ལེན་རེད་འདུག་སྨན་ཁང་འགྲོ་ར། སྨན་ཁང་འགྲོ་ར་མཱ་སི་གྱོན་འོ་ད། ཤོ་ཡི་ཚོ། ཡི་ཚོ་ག་ཅི་ཞིག་ལབ་པ་དེ་དེ་ན་ཡི་ཚོ་ཨ་མ་སྟོན་འོ་དེ། ཡི་ཚོ་ར་ཁ་སང་བརྡབ་ར། ལྕེ་ལེ་ལ་རྨ་ཆགས་ཤག་ར། ལྕེ་ལེ་ནང་ལོགས་ནང་ལོགས་ཨ་ནི་ལྕེ་ལེ་རྨ་ཆགས་གཉན་ཁ་བརྒྱབ་ར། ཨ་ནི་དེ་ནི་དེ་སྟོན་ད། མ་ལེ་བ་སྟོན་ད། མ་ལེ་བ་སྟོན་ད་ལེ། དེ། རྡོག་རྡོག་ཆགས་ཤག་དེ་ལ། སྟོན་ད་ཡ་ཀྱག་ད། དེ། འོ་དེ་སྨན་ཁང་སྟོན་ག་འགྲོ་ཡ་ད་ཡ། ཉི་མ་གཉིས་སློབ་གྲྭ་འགྲོ་ཡ་མ་ར། ཉི་མ་གཉིས་སློབ་གྲྭ་མིས་བྱེད་ད་དེ་རིང་སྨན་ཁང་སླེབས་ཡིན་པ་ཡང་། ཕི་ལོབ་ཆགས་སྨན་ཁང་། ཕུལ་རེད་ཕུ་ལི་པེག་ད་འགྲོ་ཡ་ང་ཚོ། No, no. ཡི་ཚོ་ང་ཚོ་ཡིན་ཇེ་མི་སན་སླེབས་ས་ཡིན། ནང་ལ་སླེབས་ས། ནང་ང་ཚོ་ནང་ཕ་ཡི་ར། ཨ་ནི་དེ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 ། ཉི་མ་ཡག་པོ་ཤར་ད། དེ་རིང་ཞོགས་ཀས་སྨན་ཟ་ར་འདི་བྱས་ནས་མོ་ད་ལྟ། དེ་ཐང་ཐོག་ཧོ་ད་དང་པོ་ནས་བྱས་ནས་ཁ་ལག་ཅིག་ཟ་ཡོད་མ་རེད། སུབ་ཉུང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 ་བཏུང་ར། ད་དེ་བྱིའུ་དེ་ཚོ་ཕིར་ཟ། ངའི་ཀོ་ཧྥི་ལ་ཐ་ལ་འཛུལ་ས་རེད་ཤི་ག་ད་དེ་ཉི་མ་ཚ་ར་མིག་གདངས་ཐུབ་འོང་འདུག་ང་ཞོགས་ཀས་ཁ་ལག་ཟ་མེད་ཡ། ཆུ་ཚོད་ར་ཡ་4པ་ཟིན་འགྲོ་འདུག་ར། ཆོས་དར་གྱི་བག་ལེབ་དང་སྒོ་ང་ཁྱེར་ནས་སླེབས་ས། ཉི་མ་ཚ་དྲགས། འོ་འདུག་ད་དེ་བག་ལེབ་འདི་ཟ་ཡ་ཡིན། དེ། ང་ཨེ་འདྲ་བྱས་ནས་ཟ་དེ་ར་ཕྱི་ལོགས་ལ་དེ་ཐང་ག་ལ་ཟ་དེ་ཡ། ཡི་ཚོ་ག་ལ་ཡིན་པས་ང་ལ། She's homeless. སློང་གི་རེད་བསམ་གི་རེད་བསམ་མི་དེ་ཚོས་མཐོང་ན་ཡ། ཁ་ལ་ན་ལམ་ཁ་ལ་ཟ་དེ་ར། མི་གར་མཐོང་ན་ག་རེ་ཡོད་ར་ཡ། གྲོགས་རྒྱག་ན་འགྲིག་གོ། འདི་རེད་ད་ཟ། རག་མ་སོང་། ཨ་ནི་དེ་རིང་ཞོགས་ཀས་ཆུ་ཚོད་7པ་ལ་བུ་ཀིང་བྱས་ཕྱིན་པ། ཚང་མ་ཕུལ་རེད། སི་ལོཊ་རག་མ་སོང་། ད་ད་ལྟ་ཆུ་ཚོད་ག་ཚོད་ལབ་པ། ཆུ་ཚོད་8དང་སྐར་མ། མ་རེད་གི། 8དང་ཕྱེད་ཀ་རེད་ཤག་ཡ། ངའི་ཐུལ། 8དང་ཕྱེད་ཀ་རེད་ཤག་དགོང་དག་གི། ཨ་ནི། མི་ཚོ་ང་ཚོ་ཉི་མ་ཝོག་འགྲོ་ཡིན་པ། ཊིམ་ཧོ་ཊན་ཀོ་ཧྥི་ཅིག་ཉོས། ཨ་ནི་དེ། དེ་ཡིན། དཔེ་འདི་ཆ་ཤ་སྨུག་པ་སྨུག་པ་ཁྱབ་འདུག་ད་དེ་རིང་ཉིན་མོ་ཉིན་གང་ཉལ་ར། ཨ་ནི། ད་དེ་དགོང་དག་ཡར་ལངས་འདི་ལས་གཞན་མ་ཡང་རླུང་རག་གི་མི་འདུག་གནམ་གཤིས་ད་ཡག་དྲགས་འདུག་ཨ་ནི་ཡོད་ཚད་དེ་སྲིན་མོ་ཅིག་ལ་ཟེར་ར་དེ་ལ། རོགས་པ་ད་ཡོད་མ་རེད། ཆུ་ཚོད་9ཟིན་འགྲོ་འདུག་ར། དགོང་དག་གི་8དང་སྐར་མ་40ཟེར་བ་རེད། ཨ་ནི་མོ་ཁ་ནང་ལོགས་ཚང་མ་ཐོན་ཤི། དེ་ལ་ལྕེ་ལེ་ལ་སོ་བརྒྱབ་དང་མོ་རང་མོ་རང་དེ་མ་ཆ་དེ་མ་ཆ་དེ་མ་ཆ། མོ་འདི་གི་ད་མོ་ཁ་ལག་ཅིག་ཟ་ཐུབ་མི་འདུག་ཨ་ནི་སྨན་ཁང་འགྲོ་ན་ཨེན་ཊི་བྷའོ་ཊིག་འགྲོ་བྱས་རག་ན་འགྲོ་བསམ་ས། སྨན་ཁང་རག་གི་ཁོ་རང་མི་འདུག་ཨེ་པོའིན་མེན་ཊི་ཅིག་རག་གི་མི་འདུག་ཨ་ནི་ཝོག་ཨིན་འགྲོ་ན་རག་ཡ། ཝོག་ཨིན་ཚང་མ་འདིར་ཤག་ཝར་ཅུ་ཨལ་ཡ་ཨོན་ལའིན། ཨ་ནི་སྐར་མ་10བསྡད་ཨ་ནི་འགྲོ་ཡིན། སྐར་མ་10བསྡད་ཨ་ནི་འགྲོ་ཡིན། མི་ཚོ། དེ་ཡུ་ཚོ་ཟུག་ཡོད་རྒྱག་གི་འདུག་ལབ་ཟེར་ར། ཨ་ནི་དེ་ཕྱིན་ཆོས་དར་ལས་ཀ་ནས་སླེབས་ས་ཆུ་ཚོད་12ཆ་ལམ་སང་ཨེ་མར་ཇེན་སི་སྨན་ཁང་རོགས་པ་ཅིག་དང་ལ་ཁྲིད་ལེ་ཡིན། ད་དེ་སྒུག་སྒུག་ཆུ་ཚོད་3དང་སྐར་མ་11ཟིན་ས་ཟེར་ར། ད་དུང་ང་ཚོ་དེ་ལ་ལྷག་བསྡད་ཡོད། སྙིང་རྗེ་ཡུ་ཚོ་དེ་གཉིད་སད་དེ་ཤི། ད་ཞོགས་ཀས་ཀྱི་ཆུ་ཚོད་3དང་ཕྱེད་ཀ་ཟིན་ཚར་སོང་། ད་ང་ཚོ་ད་དུང་ཆུ་ཚོད་ཕྱེད་ཀ་འགོར་གྱི་རེད་ལབ་ཟེར་ཡ། ཨ་ནི་ཆུ་ཚོད་ཕྱེད་ཀ་དེ་ཨ་ནི་ནང་ལོག་འགྲོ་ཡ་ཡིན། ད་དེ་རིང་ཡིན་ཏེ། དེ་རིང་ཡང་ཉི་མ་གཞན་པ་རེད། ཨ་ནི། འོང་འདུག་ཨ་ནི་དེ་རིང་གཡུ་མཚོ་ཡང་སྨན་ཨེན་ཊི་བྷའོ་ཊིག་ཟ་ནས་ཁ་སང་ཌོག་ཊར་འགྲོ་ནས་ཨེན་ཊི་བྷའོ་ཊིག་ཟ་ནས་ཉི་མ་བཞི་འགྲོ་ས་ཡིན་ཟེར། ད་ཉི་མ་བཞི་འགྲོ་རེད། ཨ་ནི་ད་གཡུ་མཚོ་བདེ་པོ་འགྲོ་ཏིས་དྲག་འདུག་ར། ཡིན་ནའི་སློབ་གྲྭ་བཏང་ཡོད་མ་རེད། སློབ་གྲྭ་བཏང་ཡོད་མ་རེད་ཡ། ཨ་ནི་འོ་དེ་ད་རླུང་བུ་ལེན་ཆེད་དུ་ཕྱི་ལོགས་ཁྲིད་ལེན་ཡིན་པ། ཀོ་ཧྥི་ཅིག་ཁྱེར། དེ་གཡུ་མཚོ་ད་གཟུགས་པོ་ཤུགས་མེད་རུ་གན་དེ་ཚོ་ཙང་། འདི། ཨ་ར་ཀེ། ཨོ་ཀ་ལ་བུ་དུ་དེ་གན་ཆུང་དོ་གཏོང་ས། རྐང་པ་ན་ས། ང་ཚོ་ཧའི་པཱག་ལ་སླེབས་ཡོད་ར། ཨ་ནི། བསྡད་ས་ཅིག་རག་སོང་ར། ཨ་ནི་དེ་ལ་གཡུ་མཚོ་ང་ཚོ་སུབ་ཅིག་བཏུང་། ཨ་ནི། ཡ། ནེ་ཅར་མཉམ་དུ་ལ་སྐྱིད་པོ་ཅིག་བཏང་། སྐུ་རལ་མང་པོ་མཐོང་ཡ་འདུག་སྐུ་རལ། སྐུ་རལ་ཡིན་ནི་ཅི། སྐུ་རལ། ཨ་ནི་ག་རེ། འོ་དེ་འདྲ་བྱས། ཨ་ནི་ང་ཚོ་དེ་ཏིས་ཅིག་དེ་ཨ་ནི་ལོག་འགྲོ་ཡ་ཡིན། ཨ་ནི་གཡུ་མཚོ་ད་ལྟ་ད་ཁ་སང་ཡིན་ན་ནས་ཕྱིན་ནས་ཉི་མ་བཞི་ལྔ་ཙམ་འགྲོ། ཧབ་ཏ་གཅིག་ད་འགྲོ་ས་རེད་ར། ཨ་ནི་ཨེན་ཊི་བྷའོ་ཊིག་ཟ་བྱས་ནས་ཉི་མ་བཞི་ཙམ་འགྲོ་ཡིན་ས། ཉི་མ་བཞི་ལྔ་ཙམ། ད་གཡུ་མཚོ་ཡག་པོ་དྲག་ཡ་ར། གཡུ་མཚོ། གཡུ་མཚོ་བསྟན་ད། གཡུ་མཚོ། ཡག་པོ་དྲག་ཡ་དྲག་མེད། ཨེ་ལེ་ལེ། Kind of. Kind of ལབ་ཡ། མོ་ད་དེ་རིང་ཡང་ཁ་སང་last week གང་ཟག་མིས་བྱས་སློབ་གྲྭ། ཨ་ནི་this week ད་དེ་རིང་མན་ཌེ་ར། ཨ་ནི་དེ་རིང་མོ་སློབ་གྲྭ་འགྲོ་ཡོད་མ་རེད། ད་སང་ཉིན་ནས་སློབ་གྲྭ་བཏང་ཡ་ཡིན། ཨ་ནི་གཡུ་མཚོ་བདེ་པོ་ཐང་པོ་རེད། ཨ་ནི་ཡ་བཱའི་བཱའི་ལབ་གཡུ་མཚོ། Bye. ཚང་མ་རྗེས་ནས་མཇལ་ཡོང་། Bye. Don't be sick. Don't be sick. སིག་བྱས་ན་ག་ཅི་རེད། ཨེ་མར་ཇེན་སི་འགྲོ་ར་ཡ། Emergency. ཨོ་ཨེ་མར་ཇེན་སི་འགྲོ། ང་ཚོ་འགྲམ་ལ་མགྲོན་པོ་ཞིག་སླེབས་སོང་། དེ་ལ་སོ་མགྲོན་པོ་ལི་རེད་ལ།